སློབ་ཚན་དྲུག་པ་བགྲང་བྱ་བྲིས་འདུག་ཨ། ང་ཚོ་བགྲང་བྱ་སློབ་ཚན་སྦྱང་བའི་སྐབས་ལ། ག་བ་ག་བ་དོ་སྣང་སྤྲད་ཀྱི་རེད་ཞུས་པ་ཡིན་ན། དང་པོ་དེ་གཟིགས་ཨ། བགྲང་བྱའི་ངོ་སྤྲོད་བྱེད་ཀྱི་རེད། བགྲང་བྱའི་གོ་དོན་དེ་འགྲེལ་བཤད་རྒྱག་གི་རེད། གཉིས་པ་དེ་གཟིགས་ཨ། བགྲང་བྱ་འབྲི་ཀློག་འབྲི་ཀློག་སྒང་ལ་ཡ་སྦྱང་གི་རེད། གསུམ་པ་དེ་ལ་ཡ། ཚོགས་པ་ཞིག་གི་བགྲང་བྱ། འདི་སྦྱང་གི་རེད། བཞི་པ་དེ་ལ་ཡ། བགྲང་བྱ་ཆེ་ཆུང་བསྡུར་སྟངས་དང་གོ་རིམ་སྒྲིག་སྟངས་འདི་སྦྱང་གི་རེད། བགྲང་བྱའི་སྒང་སྐད་ཆ་བཤད་པའི་སྐབས་ལ། ང་ཚོས་དང་པོ་སྒང་ཚང་གཅིག་ལ་སྐད་ཆ་བཤད་ཀྱི་ཡོད་པ། ད་སྒང་ཚང་དེ་ཆ་སྙོམས་དུམ་བུར་བགོ་བཤའ་རྒྱག་དགོས་ཀྱི་རེད། ཡིན་ནའི་ངས་དེ་ལ་ཡ་བགོ་བཤའ་རྒྱག་སྟངས་ཁག་གཉིས་ལ་རྒྱག་གི་ཡིན། གཟིགས་ཨ། དེ་སྒོར་དབྱིབས་དེ་ཆ་ཤས་གཉིས་ལ་བཏང་འདུག་ཨ། བགོ་བཤའ་དུམ་བུ་གཉིས་ལ་བཟོས་འདུག་ཨ། ད་སྒོར་དབྱིབས་དེ་གཟིགས་ཨ། དེ་བགོ་བཤའ་དུམ་བུ་གཉིས་ལ་བཏང་འདུག་ཨ། བྱས་ཙང་དེ་གཉིས་གཉིས་ནང་ནས་ཆ་སྙོམས་བགོ་བཤའ་དེ་ག་པར་འདུག་འདི་བལྟས་པ་ཡིན་ན་འདི་ཆུང་བ་འདུག་ཆ་ཤས་འདི་ཆུང་བ་འདུག་ཆ་ཤས་འདི་ཆེ་བ་འདུག་བྱས་ཙང་འདི་བགོ་བཤའ་ཆ་སྙོམས་རེད་མི་འདུག་ཡིན་དེ་གཟིགས་དང་། ཆ་ཤས་འདི་དང་ཆ་ཤས་འདི་གཉིས་གཉིས་གཅིག་པ་རེད་འདུག་བ། བྱས་ཙང་འདི་བགྲང་བྱ་མཚོན་གྱི་ཡོད་རེད། འདི་བགྲང་བྱ་མཚོན་གྱི་ཡོད་མ་རེད། སློབ་ཚན་དྲུག་པ་བགྲང་བྱ་བྲིས་འདུག་བ། ད་བགྲང་བྱའི་གི་གོ་དོན་དེ་སྒང་དེ་ལ་ཡ་གསལ་པོ་ཞིག་བྲིས་བཞག་འདི་མཉམ་དུ་ཀློག་གི་ཡིན་ད། བགྲང་བྱ། ཧྲིལ་པོའམ་སྒང་ཚང་ཞིག་གི་ཆ་ཤས་དང་། ཚོགས་པ་ཞིག་ཆ་ཤས་གཅིག་མཚུངས་སུ་ཡོད་པ་ཞིག་ལ་ཟེར། བགྲང་བྱའི་གོ་དོན་འདི་རེད། དེ་འོག་དེ་གཟིགས་ཨ། བག་ལེབ་གཅིག་དུམ་བུ་གཅིག་མཚུངས་བཞི་ལ་བཏང་པའི་དུམ་བུ་གཅིག་གྲོགས་པོ་ལ་སྤྲད་ན། རང་ཉིད་ལ་བཞི་ཡི་ཆ་ག་ཚོད་ལྷག་གམ། ད་དེ་གཟིགས་ཨ། ད་གལ་ཏེ་འདི་བག་ལེབ་སྒང་ཚང་ཡིན་པ་ཆ་བཞག་ན། འདི་ཆ་སྙོམས་དུམ་བུ་བཞི་ལ་ཡ་བགོས། ད་ཆ་སྙོམས་དུམ་བུ་བཞི་ལ་བགོས་ན་ག་འདྲ་ཆགས་ཀྱི་རེད། ཆ་སྙོམས་དུམ་བུ་བཞི་ལ་བགོས་སོང་ཨ། ད་གལ་ཏེ་ཁྱེད་རང་གི་གྲོགས་པོ་ལ་བཞི་ཆ་གཅིག་སྤྲད་པ་ཡིན་ན། བཞི་ཆ་གཅིག་དེ་གྲོགས་པོ་ལ་སྤྲད་པ་ཡིན་ན། ཁྱེད་རང་ལ་ཡ་བཞི་ཆ་ག་ཚོད་ལྷག་གི་འདུག་ང་ལ་ཡ་བཞི་ཆ་གཅིག་བཞི་ཆ་གཉིས། བཞི་ཆ་གསུམ། བཞི་ཆ་གསུམ་ལྷག་གི་འདུག་ད་དེ་འོག་དེ་གཟིགས་དང་། དེ་ལ་ཡ་ག་བྲིས་འདུག་འདི་ནི་སྐར་མ་བརྒྱད་ཀྱི་ཚོགས་པ་ཞིག་ཡིན་བྲིས་འདུག་ཨ། ད་འདི་ཚོགས་པ་གཅིག་རེད། སྡེ་ཚན་གཅིག་རེད། ཚན་པ་གཅིག་ག་རེ་གསུང་གི་ཡོད་ནའི་ཚོགས་པ་གཅིག་རེད་བ། ད་ཚོགས་པ་གཅིག་འདི་དུམ་བུ་ག་འདྲ་ལ་བགོ་བཤའ་རྒྱག་འདུག་གཟིགས་དང་། རུ་རེ་རེ་ལ་ག་ཚོད་བཞག་འདུག་རུ་རེ་རེ་ལ་གཉིས་རེ་གཉིས་རེ་བཞག་འདུག་ཨ། བྱས་ཙང་འདི་ཆ་སྙོམས་དུམ་བུ་བཞི་ལ་བགོས་བཞག་རུ་རེ་རེ་ལ་གཉིས་རེ་གཉིས་རེ་བཞག་འདུག་ཨ། ཨོ་འདི་བགྲང་བྱ་ལབ་ན་འདི་སྐད་ཆ་བཤད་དགོས་རེད། ཆ་སྙོམས་ལ་བགོས་འདུག་ཨ། འདི་ཟེར་བ་རེད། ད་དེ་འོག་འདི་ཀློག་གི་ཡིན་ད། ང་ཚོས་ཧྲིལ་པོ་ཞིག་ཆ་ཤས་མཉམ་པ་དང་མི་མཉམ་པ་གང་གིས་བགོས་ཡོད་མེད་ངོས་འཛིན་ཐུབ། ད་འོག་གི་ཤོག་དབྱིབས་འདྲ་མི་འདྲ་ཞིག་འདུག་འདི་གའི་ཚང་མ་ལོ་ཆ་སྙོམས་ལ་བགོས་འདུག་བགོས་མི་འདུག་ང་ཚོ་ལྟ་གི་ཡིན་ད། དང་པོ་དེ་ཤོག་ཟུར་གསུམ་མ་གཅིག་འདུག་ཨ། ཟུར་གསུམ་མ་དེ་དུམ་བུ་གཉིས་ལ་བཏང་བཞག་ཡིན་ནའི་དུམ་བུ་གཉིས་ཆ་ལོ་ཆ་མཉམ་པ་རེད་འདུག་རེད་མི་འདུག་ཡག་པོ་གཟིགས་དང་། དེ་ནས་སྒོར་དབྱིབས་དེ་གཟིགས་དང་། སྒོར་དབྱིབས་སྒང་དེ་ཐིག་གཅིག་འཐེན་ནས་ཆ་ཤས་དུམ་བུ་གཉིས་ལ་བཏང་བཞག་དུམ་བུ་གཉིས་པོ་དེ་ཆ་མཉམ་པ་རེད་འདུག་རེད་མི་འདུག་དཔེ་གསུམ་པ་དེ་ལ་ཡ་གྲུ་བཞི་ཁ་གང་མ་གཅིག་ཡང་ཐིག་འཐེན་ནས་ཆ་ཤས་གཉིས་ལ་བགོས་བཞག་ཨ་ནི་ཆ་ཤས་གཉིས་ཆ་ལོ་ཆ་མཉམ་པ་རེད་འདུག་རེད་མི་འདུག་གཟིགས་དང་། མ་གི་མཐའ་མ་དེ་ལ་གཟིགས་དང་། མཐའ་མ་དེ་ཡང་ཟུར་གསུམ་མ་གཅིག་ཐིག་གཅིག་འཐེན་ནས་དུམ་བུ་གཉིས་ཆ་ཤས་གཉིས་ལ་ཡ་བགོས་འདུག་ཨ། ཆ་ཤས་གཉིས་ཆ་ལོ་ཆ་མཉམ་པ་རེད་འདུག་རེད་མི་འདུག་དང་པོ་སོ་སོའི་ངོས་ནས་ཡག་པོ་གཟིགས། འདི་འོག་གི་ཡིག་ཕྲེང་འདི་ཀློག་དེ། ཆ་ཤས་མི་མཉམ་པ་བྱས། ད་ཅི་དབྱིབས་དང་པོ་གསུམ་འདི་ཆ་ཤས་མི་མཉམ་པ་རེད་འདུག་ཨ། དབྱིབས་མཐའ་མ་དེ་གཟིགས་དང་། ཟུར་གསུམ་མ་དེ་ལ་ཆ་ཤས་མཉམ་པ་བྲིས་འདུག་ཨ། དུམ་བུ་གཉིས་ལ་བཏང་པ་གཉིས་ཆ་ལོ་ཆ་མཉམ་པ་གཅིག་པ་གཅིག་རྐྱང་རེད་འདུག་ཨ། སློབ་ཚན་འདིའི་ཤོག་ངོས་གཉིས་པ་དེ་གཟིགས་ཨ། ཆ་ཤས་མཉམ་པར་བགོས་པ་རྣམས་བགྲང་བྱས་མཚོན་ཐུབ། དེ་ངས་ཁ་ཤས་ཤིག་སྟོན་གྱི་ཡིན། གཟིགས་ཨ་ཡ། སྒོར་དབྱིབས་དང་པོ་དེ་ལ་གཟིགས་ཨ། འདིས་ང་ཚོས་ཆེ་ཆུང་མཉམ་པ་ག་ཚོད་ལ་བགོས་འདུག་ཆེ་ཆུང་མཉམ་པ་ག་ཚོད་ལ་བགོས་འདུག་གཉིས་བགོས་འདུག་ཨ། བྱས་ཙང་འདིས་བགྲང་བྱ་མཚོན་གྱི་ཡོད་རེད། དེ་ནང་བཞིན་དེ་གཟིགས་དང་། སྒོར་དབྱིབས་འདི་ཆེ་ཆུང་མཉམ་པ་ག་ཚོད་ལ་བགོས་འདུག་ཆེ་ཆུང་མཉམ་པ་དུམ་བུ་བཞི་ལ་བཏང་འདུག་ཨ། བཞི་ཆ་གཅིག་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 བཞི་ཆ་ལ་བགོས་ཤག་ འདི་གཉིས་ཆ་ལ་བགོས་ཤག་ད་གསུམ་པ་དེ་གཟིགས་ཨ། སྒོར་དབྱིབས་གང་ཚང་འདི་དུམ་བུ་གཅིག་པ་གཅིག་རྐྱང་གསུམ་ལ་བགོས་འདུག་བ། འདི་ག་རེ་གསུམ་ཆ་ཟེར་རེད། གསུམ་ཆ་གཅིག་གསུམ་ཆ་གཅིག་གསུམ་ཆ་གཅིག་གཉིས་ཆ། བཞི་ཆ། གསུམ་ཆ། ད་ཤོག་ངོས་དེ་ལ་ཡ་གཟིགས་ཨ། གང་དེ་ག་བྲིས་འདུག་ཆ་ཤས་མཉམ་པར་བགོས་པ་རྣམས་གྲངས་ཆས་མཚོན་ཐུབ། ད་འདི་འོག་དེ་ལ་ཡ། གྲུ་ནར་ཅིག་འདུག་ཨ། གྲུ་ནར་དེ། ཁྱེད་རང་གིས་བགོ་བཤའ་རྒྱག་བྱས་ཏེ། ཆ་སྙོམས་དུམ་བུ་ག་ཚོད་ལ་བགོ་བཤའ་རྒྱག་འདུག་ཆ་སྙོམས་དུམ་བུ་གཉིས་ལ་བགོ་བཤའ་རྒྱག་འདུག་ཨ། དེ་ནས་དུམ་བུ་གཉིས་ནས་ཆ་ཤས་ག་ཚོད་ལ་ཚོན་བཏང་འདུག་ཚོན་ནག་པོ་བཏང་འདུག་ཆ་ཤས་གཉིས་ནས་གཅིག་ལ་ཡ་ཚོན་ནག་པོ་བཏང་འདུག་ཨ། བྱས་ཙང་འདི་ག་རེ་མཚོན་དགོས་རེད། ཚོན་ནག་པོ་བཏང་པ་འདི་ག་རེ་མཚོན་དགོས་རེད། ཕྱེད་ཀ་མཚོན་དགོས་རེད་བ། ཡང་ཚོན་ནག་པོ་མ་བཏང་བའི་ལྗང་གུ་ལྗང་རྐྱང་བཞག་འདུག་བ། དེ་ཡང་ག་རེ་མཚོན་གྱི་ཡོད་རེད། ཕྱེད་ཀ་མཚོན་གྱི་ཡོད་རེད་བ། གཉིས་ཆ་གཅིག་མཚོན་གྱི་ཡོད་རེད་བ། ད་འདི་ཟུར་དེ་གཟིགས་དང་། འདི་འཁྲིས་དེ་ལ་ཡ། འཁྲིས་དེ་སྒང་ལ་ག་རེ་བྲིས་འདུག་བུ་ཆ་བྲིས་འདུག་བ། འཁྲིས་དེ་འོག་ལ་ག་རེ་བྲིས་འདུག་མ་ཆ་བྲིས་འདུག་བ། བྱས་ཙང་། གཉིས་ཆ་གཅིག་ནས་གཅིག་དེ་བུ་ཆ་རེད། གཉིས་ཆ་གཅིག་ནས་གཉིས་ཤིག་འདུག་བ། འདི་མ་ཆ་རེད། ད་འདི་དཀྱིལ་གྱི་ཐིག་ཞིག་བྲིས་འདུག་ཐིག་ཚོན་ཁྲ་དམར་པོ་ཞིག་བྲིས་འདུག་བ། འདི་ལ་ག་རེ་ཟེར། གྲངས་ཆའི་འཕྲེད་ཐིག་རེད། ད་དྲུག་ཚེག་གཅིག་གྲངས་ཆ་ངོ་སྤྲོད་དེ་ལ་གཟིགས་ཨ། ཡ་ད་ང་ཚོ་གྲངས་ཆ་ལ་ག་འདྲ་བྲིས་ཡོད་མེད་སྟོན་གྱི་ཡིན་ད། འདི་གང་ཚང་གཅིག་འདི་དུམ་བུ་ག་ཚོད་ལ་བགོ་བཤའ་བརྒྱབ་སོང་། ཆ་སྙོམས་དུམ་བུ་གཉིས་ལ་བགོ་བཤའ་བརྒྱབ་སོང་ཨ། དེའི་ནང་ནས་དུམ་བུ་རེ་རེ་ལ་ག་རེ་ཟེར་གྱི་རེད། གཉིས་ཆ་གཅིག་དུམ་བུ་གཉིས་ལ་བགོས་པའི་ཆ་གཅིག་བ། གཉིས་ཆ་གཅིག་གཉིས་ཆ་གཅིག་ལབ་ནའི་འགྲིག་གི་རེད། ཕྱེད་ཀ་ལབ་ནའི་འགྲིག་འདི་ཕྱེད་ཀ་རེད་བ། འདི་ཡང་ཕྱེད་ཀ་རེད་བ། གང་ཚང་གང་ཚང་གཅིག་དེ་དུམ་བུ་གཉིས་ལ་བགོས་པའི་ཆ་ཤས་གཅིག་རེད་བ། ད་དེར་གཟིགས་དང་། གང་ཚང་གཅིག་དེ་ཆ་སྙོམས་དུམ་བུ་ག་ཚོད་ལ་བགོས་སོང་། བཞི་ལ་བགོས་སོང་ཨ། ད་དེ་དུམ་བུ་ཆ་ཤས་རེ་རེ་ལ་ག་རེ་ཟེར་གྱི་རེད། བཞི་ཆ་གཅིག་ཟེར། དེ་ལ་ཡང་བཞི་ཆ་གཅིག་བྱས་པ་ག་ཚོད་འདུག་བཞི་ཆ་གཅིག་བྱས་པ་གཅིག་བཞི་ཆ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 ་གཅིག་བྱས་པ་བཞི་འདུག་བ། ད་དེ་གཟིགས་དང་། དེ་ལ་ཡང་ཆ་སྙོམས་དུམ་བུ་ག་ཚོད་ལ་བགོས་འདུག་གསུམ་ལ་བགོས་བཞག་དེའི་ནང་ནས་ཆ་ཤས་གཅིག་ལ་ག་རེ་ཟེར་གྱི་རེད། གསུམ་ཆ་གཅིག་ཟེར་གྱི་རེད། འདི་གསུམ་ཆ་གཅིག་རེད། དེ་ནང་བཞིན་བཞི་ཆ་གཅིག་རེད། ད་འདི་ནས་འདི་ག་རེ། གཉིས་ཆ་གཅིག་རེད། ད་དེ་ནས་ཡང་ཚོ་ག་རེ་དོ་སྣང་སྤྲད་དགོས་རེད། འདི་བྲིས་པའི་སྐབས་ལ་ངས་ག་འདྲས་བྲིས་སོང་། འཕྲེད་ཐིག་ཅིག་བྲིས། དེ་འོག་དེ་ཨང་ཀི་ཅིག་བྲིས། སྒང་དེ་ཨང་ཀི་ཅིག་བྲིས་སོང་ཨ། དེ་ཡང་དེ་གཟིགས་དང་། དེ་འཕྲེད་ཐིག་ཅིག་བྲིས། འཕྲེད་ཐིག་འོག་ལ་ཨང་ཀི་ཅིག་བྲིས། འཕྲེད་ཐིག་སྒང་ལ་ཨང་ཀི་ཅིག་བྲིས། གསུམ་པ་དེ་གཟིགས་དང་། འཕྲེད་ཐིག་ཅིག་བྲིས། འཕྲེད་ཐིག་འོག་ལ་ཨང་ཀི་གསུམ་ཞིག་བྲིས། འཕྲེད་ཐིག་སྒང་ལ་ཨང་ཀི་གཅིག་བྲིས་སོང་ཨ། ད་ཁྱེད་རང་དོ་སྣང་ག་རེ་བྱེད་དགོས་རེད། འཕྲེད་ཐིག་སྒང་གི་ཨང་ཀི་འདི་གའི་ཆ་ཚང་ལོ་ལ་ག་རེ་ཟེར་གྱི་རེད་ཟེར་ན། འཕྲེད་ཐིག་སྒང་གི་ཨང་ཀི་འདི་གའི་ཆ་ཚང་ལོ་ལ་ཡ་བུ་ཆ་ཟེར་གྱི་རེད། འཕྲེད་ཐིག་སྒང་གི་ཨང་ཀི་འདི་གའི་ཆ་ཚང་ལོ་ལ་ཡ་བུ་ཆ་ཟེར་གྱི་རེད། འཕྲེད་ཐིག་འོག་ལ་ཨང་ཀི་ག་རེ་ག་རེ་འདུག་གཟིགས་དང་། གཉིས་འདུག་བཞི་འདུག་གསུམ་འདུག་འདི་གས་ལ་ག་རེ་ཟེར་གྱི་རེད། མ་ཆ་ཟེར་གྱི་རེད། བྱས་ན་བུ་ཆ་དང་མ་ཆ་འདི་མ་ནོར་བ་ཧ་གོ་བ་བྱེད་ཨ། ང་ཚོས་དཔེ་རིས་སྣ་ཚོགས་སྤྱད་དེ་ཧྲིལ་པོ་ཞིག་གི་ཆ་ཤས་མཚོན་པའི་གྲངས་ཆ་སྟོན་ཐུབ། ད་འདི་འོག་དེ་ཟེར་རི་མོ་ག་འདྲས་བྲིས་འདུག་དང་པོ་དེ་ལ་ཡ་རི་མོ་འདི་གང་ཚང་རེད་འདུག་ཨ། ཧྲིལ་པོའམ་གང་ཚང་བྱས། ད་གང་ཚང་གཅིག་འདི་དེ། ཆ་སྙོམས་དུམ་བུ་གཉིས་ལ་བགོས་ནས་འོག་དེ་ག་བྲིས་འདུག་གཉིས་ཆ་གཅིག་བྲིས་འདུག་ཨ། གཉིས་ཆ་གཅིག་འོག་ལ་ཡིག་ཐོག་བྲིས་པ་ག་བྲིས་འདུག་ཕྱེད་ཀའམ་གཉིས་ཆ་གཅིག་བྲིས་འདུག་ཨ། ང་ཚོས་འདི་གཉིས་ཆ་གཅིག་ཀློག་དུས་ཀ་ནས་ཕྱེད་ཀ་ཟེར་གྱི་ཡོད་ཨ། ཨ་ནི་ཡང་ཡིག་ཐོག་བྲིས་པ་ཡིན་ན་གཉིས་ཆ་གཅིག་བྲིས་དགོས་རེད་བ། ད་འདིའི་རྗེས་ལ་ཡ། གང་ཚང་གཅིག་ཆ་སྙོམས་དུམ་བུ་ག་ཚོད་ལ་བགོ་བཤའ་བརྒྱབ་འདུག་ཆ་སྙོམས་དུམ་བུ་གསུམ་ལ་བགོ་བཤའ་བརྒྱབ་ནས་གཅིག་ལ་ཚོན་བཏང་འདུག་ཨ། འདི་ག་རེ། གསུམ་ཆ་གཅིག་མཚོན་དགོས་རེད། གསུམ་ཆ་གཅིག་གསུམ་ཆ་གཅིག་ཡིག་ཐོག་ལ་ཡ། འདི་འོག་དེ་བྲིས་འདུག་ཨ། དེ་ནས་སྒོར་དབྱིབས་གསུམ་པ་བཞི་པ་དེ་ལ་གཟིགས་དང་། སྒོར་དབྱིབས་བཞི་པ་དེ་ལ་ཡ་གང་ཚང་གཅིག་ཆ་སྙོམས་དུམ་བུ་གསུམ་ལ་བགོས་ནས་ག་ཚོད་ལ་ཚོན་བཏང་འདུག་ཚོན་གཉིས་ལ་བཏང་འདུག་ཨ། བྱས་ཙང་འདི་ཀློག་དུས་ག་འདྲ་ཀློག་དགོས་རེད། གསུམ་ཆ་གཉིས་གྲངས་ཆའི་ནང་བྲིས་འདུག་ཨ། བུ་ཆ་དང་མ་ཆ་གཉིས་ཀ་སྟོན་བཞག་ད་དེ་ཡིག་ཐོག་ལ་གསུམ་ཆ་གཉིས་བྲིས་སྟངས་འདུག་སེ་རེད། དེ་ནས་དེ་ནས་མར་བང་བྲིས་ཀློག་ད་དེ། གང་ཚང་གཅིག་ དུམ་བུ་ཆ་སྙོམས་དུམ་བུ་བཞི་ལ་བགོས་ནས་ག་ཚོད་ལ་ཚོན་བཏང་འདུག་བཞི་ཆ་གསུམ་ལ་ཚོན་བཏང་ཤག་ཨ་ནི་ཚོན་མ་བཏང་པ་དཀར་པོ་ཅིག་བཞག་འདུག་བ། དེ་ག་ཚོད་རེད་འདུག་བཞི་ཆ་གཅིག་རེད་བ། བྱས་ཙང་འོག་ལ་ཡ་བཞི་ཆ་གཅིག་ཡིག་ཐོག་ལ་བྲིས་ངེས་བྲིས་རྒྱུ་དེ་ལ་གཟིགས། དེ་ནས་ཁྱེད་རང་གྲུ་བཞི་ཁ་གང་ཅིག་འདུག་བ། གྲུ་བཞི་ཁ་གང་འདི་གྲུ་བཞི་ཁ་གང་ཟེར་རེད་མི་འདུག་ད་གྲུ་ནག་རེད་ཤག་གྲུ་ནག་འདི་དུམ་བུ་ཆ་སྙོམས་དུམ་བུ་ག་ཚོད་ལ་བགོས་འདུག་བཞི་ལ་བགོས་འདུག་བ། དེ་ནས་བཞི་ནས་ག་ཚོད་ལ་ཐིག་འཐེན་འདུག་གཉིས་ལ་ཐིག་འཐེན་ཤག་བྱས་ཙང་ཀློག་དུས་ག་འདྲ་ཀློག་དགོས་རེད། བཞི་ཆ་གཉིས་ཀློག་དགོས་རེད་བ། བུ་ཆ་ལ་གཉིས། མ་ཆ་ལ་བཞི། ཡིག་ཐོག་བྲིས་པ་ག་འདྲ་བྲིས་འདུག་བཞི་ཆ་གཉིས། ཡི་གེ་ནང་དུ་བྲིས་དགོས་རེད། ད་པར་མཐའ་མ་དེ་ལ་གཟིགས་དང་། ཟུར་གསུམ་མ་གཅིག་ཆ་སྙོམས་དུམ་བུ་ག་ཚོད་ལ་བགོས་འདུག་གཅིག་གཉིས་གསུམ་བཞི་ལ་བགོས་ནས་ག་ཚོད་ལ་ཐིག་འཐེན་འདུག་གསུམ་ལ་ཐིག་འཐེན་འདུག་ཨ། བཞི་ཆ་གསུམ་ལ་ཐིག་འཐེན་འདུག་ཨ། བྱས་ཙང་། ཁྱེད་རང་གིས་བཞི་ཆ་གསུམ་བྲིས་དུས་ག་ནས་འཕྲེད་ཐིག་འོག་ལ་ཡ་མ་ཆ་བཞི། འཕྲེད་ཐིག་སྒང་ལ་ཡ་བུ་ཆ་གསུམ་བྲིས། ཨ་ནི་ཡིག་ཐོག་བྲིས་པའི་སྐབས་ལ་ཡ་བཞི་ཆ་གསུམ་མ་གིར། བའོ་ཞ་གི་གུ་བཞི་ཆ་གའོ་ས་ཞབས་ཀྱུ་སུ་མ་གསུམ་བྲིས་འདུག་ཨ། ཡིག་ཐོག་ལ་འདུག་སེ་བྲིས་དགོས་རེད། གྲངས་ཆའི་ཐོག་ལ་ཡ། འཕྲེད་ཐིག་བྲིས། བུ་ཆ་དང་མ་ཆ་སྟོན་དགོས་རེད། འདི་རྗེས་ཀྱི་ཤོག་ངོས་དེ་གཟིགས་ཨ། གཤམ་གྱི་ཤོག་བུ་ཟུར་གསུམ་མ་དེ། ལྟེབ་རྩེག་བརྒྱབ་ནས་གང་ཚང་ཞིག་གི་ཆ་ཤས་གཅིག་མཚུངས་ག་ཚོད་བཟོ་ཐུབ་བམ་ཟེར་ནས་དྲི་བ་བསྐུལ་འདུག་ཨ། ཁྱེད་རང་ལ་ཡ། དེ་ཟུར་གསུམ་མ། བཟོ་ལྟ་འདྲ་མི་འདྲ་སྤྲད་འདུག་ཨ། ད་ཁྱེད་རང་ངོས་ནས་ད་ལྟ་དཔེ་ལ་སྟོན་པ་ནང་བཞིན་ཟུར་གསུམ་མ་གཅིག་གཉིས་གསུམ་བཞི་ལྔ། མི་འདྲ་ལྔ་ཞིག་འདུག་ཨ། ཁྱེད་རང་ངོས་ནས་ཤོག་གུ་དེ་འདྲས་མི་འདྲ་ལྔ་གཏུབ། སོ་སོའི་ངོས་ནས་ཆ་སྙོམས་དུམ་བུ་ག་ཚོད་ལ་བགོ་ཐུབ་ཀྱི་འདུག་མི་འདུག་ལྟེབ་རྩེག་རྒྱག་གི་རྒྱག་གི་གཟིགས་གཟིགས་གནང་དང་། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། དེ་ཡིག་ཕྲེང་རིང་པོ་ཞིག་བྲིས་འདུག་འདི་ང་ཚོ་མཉམ་དུ་ཀློག་གི་ཡིན་ད། གཤམ་གསལ་ཚོགས་པ་ཁག་ཆ་ཤས་གཅིག་མཚུངས་ག་ཚོད་ལ་བགོ་ཐུབ་མིན་ལྟོས། ད་དེ་གཟིགས་ཨ། ད་དེ་ངའི་ལག་པའི་ནང་ལ་སྲན་མ་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ། དྲུག་བདུན་བརྒྱད་འདུག་ཨ། བརྒྱད་དེ་ཁོ་རང་ཚོགས་པ་གཅིག་ཚན་པ་གཅིག་ཚོགས་པ་གཅིག་ལ་ཆ་བཞག་ན། ད་འདི་ང་དུམ་བུ་གཉིས་ལ་བཏང་དགོས་ཀྱི་ཡོད་ན་ངས་ག་བྱེད་དགོས་རེད། སྣོད་གཉིས་ནས་ཕར་བླུགས་རོགས་ཨ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ཆ་སྙོམས་ལ་བགོས་སོང་ཨ། ད་གཉིས་བླུགས་ཚར་བའི་རྗེས་ལ་ད་རེ་རེ་གཟིགས་དང་། དུམ་བུ་གཉིས་ལ་བཏང་ནས་དུམ་བུ་གཅིག་ནང་ལ་ག་ཚོད་འདུག་དུམ་བུ་གཅིག་ནང་གཅིག་གཉིས་གསུམ་བཞི་འདུག་བ། ད་བཞི་དེ་ག་རེ་ཆགས་པ་རེད། ཆ་སྙོམས་དུམ་བུ་གཉིས་ལ་བགོས་ནས་ཆ་ཤས་གཅིག་ནང་ལ་བཞི་འདུག་བ། བྱས་ཙང་ང་ཚོ་འདི་གྲངས་ཆ་ནང་ག་འདྲ་སླེབས་རེད། གཉིས་ཆ་གཅིག་དུམ་བུ་ཆ་སྙོམས་གཉིས་ལ་བགོས་ནས་ཆ་ཤས་གཅིག་དེ་ལ་ཡ། གཟིགས་དང་། གཉིས་ཆ་གཅིག་བོད་ནང་ཡིག་ཐོག་བྲིས་ན་འདུག་བྲིས་རོགས། གཉིས་ཆ་གཅིག་གྲངས་ཆའི་ཐོག་ནས་བྲིས་པ་ཡིན་ན། གཉིས་ཆ་གཅིག་ད་འདུག་བྲིས་དགོས་རེད་བ། དེ་ཚོགས་པ་གཅིག་གི་གྲངས་ཆའི་སྐད་ཆ་འདུག་བྲིས་དགོས་རེད། ད་དཔེ་གཉིས་པ་དེ་གཟིགས་ཨ། ཡང་ངའི་ལག་པའི་ནང་སྲན་མ་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། སྲན་མ་བརྒྱད་འདུག་ཨ། ད་སྲན་མ་བརྒྱད་དེ། ད་ལྟ་ངས་ཆ་སྙོམས་དུམ་བུ་བཞི་ལ་བགོས་པ་ཡིན་ན། ཆ་སྙོམས་དུམ་བུ་བཞི་ལ་བགོ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན་ད། སྣོད་བཞི་ཞིག་སླེབས་སོང་ཨ། ད་སྣོད་བཞི་དེ་ནང་ལ་ངས་ཆ་སྙོམས་བླུགས་ཡིན་ད། གཅིག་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 བླུགས་སོང་ཨ། ད་ད་དུང་ངའི་ལག་པའི་ནང་ལྷག་ཤག་ཡང་བསྐྱར་རེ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 ་བླུགས། ད་ལག་པའི་ནང་ལ་ཡ་མེད་རྫོགས་སོང་ཨ། བྱེད་དུས་དེ་རྗེས་བརྒྱད་ཡོད་པ་དེ་ཆ་སྙོམས་དུམ་བུ་ལ་བགོས་ཡིན། ད་ཆ་སྙོམས་དུམ་བུ་ལ་བགོས་པའི་སྐབས་ལ་ཡ། ཆ་སྙོམས་བཞི་ལ་ཡ། དུམ་བུ་བཞི་འདུག་བ། དུམ་བུ་བཞི་ནས་ངས་གལ་ཏེ་གཅིག་ལེན་པ་ཡིན་ན། དུམ་བུ་གཅིག་ནང་ག་ཚོད་འདུག་ཆ་ཤས་གཅིག་ནང་སྲན་མ་གཉིས་འདུག་བ། བྱས་ཙང་། ཆ་སྙོམས་དུམ་བུ་བཞི་ལ་བགོས་ནས། ཆ་ཤས་གཅིག་ནང་ལ་གཉིས་ཡོད་དུས་ད་འདི་ག་རེ་ཆགས་པ་རེད། བཞི་ཆ་གཅིག་ཆགས་པ་རེད། ཆ་སྙོམས་དུམ་བུ་བཞི་ལ། ཆ་སྙོམས་དུམ་བུ་བཞི་ལ་བགོས་ནས་གཅིག་ཡར་ལེན་པ་ཡིན་ན་བཞི་ཆ་གཅིག་ཨ་ནི་བཞི་ཆ་གཅིག་ནང་ལ་སྲན་མ་ག་ཚོད་འདུག་བཞི་ཆ་གཅིག་ནང་སྲན་མ་གཉིས་འདུག་བ། བྱས་ཙང་། གལ་སྲིད། ཆ་སྙོམས་དུམ་བུ་བཞི་ནས་ངས་གཅིག་ལེན་པ་ཡིན་ན། ངས་གཅིག་ལེན་སོང་ཨ། ང་ཚོས་ཀློག་སྟངས་ག་འདྲ་ཀློག་རེད། བཞི་ཆ་གཅིག་ཀློག་རེད་བ། བྲིས་པའི་སྐབས་ལ་གྲངས་ཆ་བཞི་ཆ་གཅིག་བྲིས་རེད་བ། བྱས་ཙང་ཚོགས་པ་གཅིག་གི་གྲངས་ཆ་ཟེར་དུས་ག་ནས་ཚོགས་པ་དེ་དེ་རྗེས་བརྒྱད་ཡིན་པ། བརྒྱད་དེ་ཚོགས་པ་གཅིག་བཟོས་སོང་ཨ། དེ་ནས་ང་ཚོས་ཆ་ཤས་དུམ་བུ་བཞི་ལ། ཆ་སྙོམས་བཞི་ལ་བགོས་ནས་ཆ་ཤས་གཅིག་ལེན་སོང་ཨ། དེ་བཞི་ཆ་གཅིག་དེ་ཟེར་རེད། ད་ཡང་། མདོར་བསྡུས་ནས་བཤད་པ་ཡིན་ན། སྲན་མ་བརྒྱད་དེ་ཆ་སྙོམས་དུམ་བུ་གཉིས་ལ་བགོས་པའི་སྐབས་ལ། ཆ་སྙོམས་དུམ་བུ་གཉིས་ལ་བགོས་པའི་སྐབས་ལ་ཆ་ཤས་གཅིག་ནང་ལ་བཞི་འདུག་བ། ཆ་ཤས་གཅིག་ནང་ལ་གཉིས་ཡོད་རྒྱུ་དེ་བཞི་ཆ་གཅིག་འདུག་བ། བྱས་ཙང་ཁྱེད་རང་གིས་ཚོགས་པ་གཅིག་གི་བགྲང་བྱ་འདི་ཐུགས་ལ་འདུག་བཞག་གནང་བ་རེད། དཔེ་འདི་ལ་ཆ་བཞག་ན། གྲུ་ནར་འདུག་བ། ད་གྲུ་ནར་འདི་ཚོ་ཁྱེད་རང་ཡ་དྲི་བ་བསྐུར་བ་ཡིན་ན་གྲུ་ནར་ཆ་ཚང་བདུན་འདུག་གྲུ་ནར་བདུན་ནས་ལྗང་གུ་བྱས་པ་ག་ཚོད་འདུག་གྲུ་ནར་ལྗང་གུ་བྱས་པ་ག་ཚོད་འདུག་ལབ་ན་ལྗང་གུ་བྱས་པ་གཅིག་གཉིས་གསུམ་བཞི། གྲུ་ནར་ལྗང་གུ་ཚོན་ཁྲ་ལྗང་གུ་བྱས་པ་བཞི་འདུག་བ། བྱས་ཙང་ཁྱེད་རང་ག་འདྲས་བྲིས་དགོས་རེད། གང་ཟག་གྲུ་ནར་བདུན་འདུག་དེའི་ནང་ནས་ཚོན་ལྗང་གུ་བྱས་པ་གྲུ་ནར་ག་ཚོད་འདུག་བཞི་འདུག་བྱས་ཙང་བདུན་ཆ་བཞི། བདུན་ཆ་བཞི་འདུག་སྟོན་དགོས། དཔེ་རིས་འདི་ལ་གཟིགས་དང་། དེ་ལ་ཡ་ཟུར་གསུམ་མ་ག་ཚོད་འདུག་གྲངས་རྒྱག་གི་ཡིན་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། ཆ་ཚང་གཅིག་བསྡོམས་པ་ཡིན་ན་དགུ་འདུག་བ། ན་དགུ་དེ་གི་ཚོགས་པ་གཅིག་ཆགས་རེད་ད། ཚོགས་པ་གཅིག་ནས་ཡང་ཡག་པོ་གཟིགས་དང་། ཟུར་གསུམ་མ་ཁ་ཤས་ལ་ཚོན་བཏང་འདུག་བ། ཟུར་གསུམ་མ་ཁ་ཤས་ལ་ཚོན་བཏང་ཡོད་མ་རེད། ད་ཚོན་བཏང་བ་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ། ད་གྲངས་ཆའི་ནང་ལ་སྐད་ཆ་བཤད་པ་ཡིན་ན། ང་ཚོ་ག་འདྲ་བྲིས་ཀྱི་རེད། ཆ་ཚང་ག་ཚོད་འདུག་ཆ་ཚང་ལོ་དགུ་འདུག་བ། དགུ་ནས་ག་ཚོད་ལ་ཚོན་ཁྲ་བཏང་འདུག་སྐད་ཆ་དྲིས་པ་ཡིན་ན། དགུ་ནས་ལྔ་ལ་ཚོན་ཁྲ་བཏང་འདུག་ཟེར་གྱི་རེད་བ། ང་ཚོས་དེ་དགུ་ཆ་ལྔ། དགུ་ཆ་ལྔ། དགུ་ཆ་ལྔ། ཚོགས་པ་གཅིག་ནང་ལ་དགུ་འདུག་དེ་ནས་ལྔ་ལ་ཡ་ཚོན་ཁྲ་བཏང་ཤག་དགུ་ཆ་ལྔ་ཟེར་འདུག་སེ་བྲིས་དགོས་རེད། ད་འདི་འོག་དེ་ལ་ཡ་བྱེད་སྒོ་ཆུང་ཆུང་ཅིག་གནང་ཤག་བྱེད་སྒོ་དེ་ག་རེ་རེད་འདུག་ང་ཚོ་ལྟ་གི་ཡིན་ད། གཤམ་གྱི་ཤོག་བྱང་ནར་མོ་དེ་ལྟེབ་བརྩེགས་ཐེངས་བཞི་བརྒྱབ་པས་ལྟེབ་ཤུལ་གྱི་བགྲང་བྱ་གང་དག་མཚོན་ཐུབ་མིན་ལྟོས། ནི་ཁྱེད་རང་ངོས་ནས་འདི་གནང་དགོས་ཀྱི་འདུག་དེ། བྱེད་སྒོ་ཆུང་ཆུང་འདི་གནང་ཨ། གཤམ་གྱི་སྦྱོང་ཚན་འདི་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། དྲུག་ཚེག་གཉིས་བགྲང་བྱའི་གོ་རིམ་ལ་གཟིགས་ཨ། དེ་ཤོག་ངོས་དེ་ལ་གཟིགས་དང་། ཤོག་ངོས་དེ་ལ་ཡ། གཡོན་ངོས་ཕྱོགས་ལ་ཡ། སྒང་ནས་གྲངས་གཅིག་ཧྲིལ་པོ་གཅིག་བྲིས་འདུག་བ། དེའི་འོག་དེ་མར་བགྲང་བྱ་ཆ་ཚང་གཅིག་བྲིས་ཤག་དཀྱིལ་ལ་ཡ། གྲུ་ནར་དེ་གའི་ཚང་མ་ལོ། ཨ་ནི་ཆ་སྙོམས་དུམ་བུ་མང་པོ་ཅིག་ལ་བགོས་འདུག་ཨ། ཨ་ནི་གཡས་ངོས་ཕྱོགས་དེ་གཟིགས་དང་། ཡིག་ཐོག་ག་འདྲས་བྲིས་འདུག་དེ་གའི་ཚང་མ་ལོ་དོ་སྣང་བྱེད་ཀྱི་ཡིན་ད། ཧྲིལ་པོ་གཅིག་དེ་ལ་ཡ། གང་ཚང་དེ་ལ་ཚོན་བཏང་འདུག་ཨ། གཉིས་པ་དེ་གཟིགས་དང་། གཉིས་ཆ་གཅིག་ལ་ཡ། ཆ་སྙོམས་དུམ་བུ་གཉིས་ནས་ཕྱེད་ཀ་ཏག་ཏག་ལ་ཚོན་བཏང་འདུག་ཨ། དེ་ནང་བཞིན་མར་བང་རིམ་བྱས་ནས་གཟིགས་དང་། གསུམ་ཆ་གཅིག་བཞི་ཆ་གཅིག་ལྔ་ཆ་གཅིག་དྲུག་ཆ་གཅིག་བདུན་ཆ་གཅིག་བརྒྱད་ཆ་གཅིག་དགུ་ཆ་གཅིག་10་ཆ་གཅིག་དེ་གའི་ཆ་ཚང་ལོ། ཡིག་ཐོག་ནས་གཡས་ངོས་ཕྱོགས་ལ་སྤྲད་ཤག་བགྲང་བྱ་བྲིས་སྟངས་གཡོན་ངོས་ཕྱོགས་སྤྲད་ཤག་འདི་ག་རེ། དཔེ་རིས་ནང་ལ་ག་འདྲ་མཚོན་གྱི་ཡོད་མེད་དཀྱིལ་དེ་ལ་རི་མོ་བྲིས་འདུག་ཨ། དེ་དོ་སྣང་ཡག་པོ་གནང་ཨ། འདི་རྒྱབ་ངོས་ཕྱོགས་ལ་ག་རེ་བྲིས་འདུག་ང་ཚོས་གོང་གི་ཚོན་བཏང་བའི་ཆ་ཤས་ལ་བལྟས་ནས་བགྲང་བྱའི་ཆེ་ཆུང་ངོས་འཛིན་ཐུབ་བྲིས་འདུག་ཨ། ད་ང་ཚོས་ད་དུང་དཔེ་ཁ་ཤས་ཤིག་གཟིགས་ཀྱི་ཡིན་ད་མཉམ་དུ། ད་དེ་གཟིགས་དང་། དེ་ཆ་ཚང་ལོ་གྲུ་ནར་ནང་ལ་ཡ་བགོ་བཤའ་བརྒྱབ་འདུག་ཨ། གང་ཚང་བྱས། ཕྱེད་ཀ་ཕྱེད་ཀ་གཉིས་བྱས། གསུམ་ཆ་གསུམ་ཆ་གསུམ་ཆ་ལ་བགོས་འདུག་ཨ། བཞི་ཆ་ལ་བགོས་འདུག་ཨ། འདི་ལྔ་ཆ་ལ་བགོས་འདུག་ཨ། འདི་དྲུག་ཆ་ལ་བགོས་འདུག་ཨ། ད་འདི་འདི་གཟིགས་དང་སྒོར་དབྱིབས་འདི་ལ། སྒོར་དབྱིབས་གང་ཚང་འདི་བཞི་ཆ་ལ་བགོས་འདུག་ཨ། སྒོར་དབྱིབས་གང་ཚང་འདི་དྲུག་ཆ་ལ་བགོས་འདུག་ཨ། སྒོར་དབྱིབས་གང་ཚང་འདི་བརྒྱད་ཆ་ལ་བགོས་འདུག་ཨ། ད་ང་ཚོ་ཆེ་ཆུང་བསྡུར་གྱི་ཡིན་ད། དཔེར་ན། ངས་འདི་ནས་བཞི་ཆ་གཅིག་འདི་བཞི་ཆ་གཅིག་རེད་བ། འདི་ཆ་ཚང་ག་ཚོད་རེད། འདི་བཞི་ཆ་ཆ་ཚང་ལོ་བཞི་ཆ་གསུམ་རེད་བ། བཞི་ཆ་གཅིག་དང་བཞི་ཆ་གསུམ་བསྡུར་བ་ཡིན་ན་ཨ་ནི་བགྲང་བྱ་ག་གི་ཆེ་བ་རེད། བཞི་ཆ་གསུམ་འདི་ཆེ་བ་འདུག་བ། བཞི་ཆ་གཅིག་འདི་ཆུང་བ་འདུག་བ། ད་དྲུག་ཆ་ལ་སྐད་ཆ་བཤད་པ་ཡིན་ན། འདུག་སེ་བཞག་པ་ཡིན་ན་ག་ཚོད་རེད། དྲུག་ཆ་གཉིས། དེ་ལ་གཅིག་བཞག་པ་ཡིན་ན་དྲུག་ཆ་གཅིག་དྲུག་ཆ་གཅིག་དང་དྲུག་ཆ་གཉིས་ཆེ་ཆུང་བསྡུར་ཨ་ལབ་ན་ག་གི་ཆེ་འདུག་དྲུག་ཆ་གཉིས་ཆེ་འདུག་ཨ། དྲུག་ཆ་གཅིག་ཆུང་བ་འདུག་ཨ། དེ་ནང་བཞིན་དེ་དྲུག་ཆ་ག་ཚོད་འདུག་དྲུག་ཆ་གཅིག་དྲུག་ཆ་གཉིས། དྲུག་ཆ་གསུམ། དྲུག་ཆ་གསུམ་དང་དྲུག་ཆ་གཉིས་བསྡུར་ཨ་ལབ་པ་ཡིན་ན་ག་གི་ཆེ་བ་རེད། དྲུག་ཆ་གསུམ་ཆེ་རེད་དོ། དྲུག་ཆ་གསུམ་དང་དྲུག་ཆ་གཅིག་བསྡུར་ཨ་ལབ་པ་ཡིན་ན་དྲུག་ཆ་གསུམ་ཆེ་རེད་དོ། དེ་ནང་བཞིན་བརྒྱད་ཆ་ལ་གཟིགས་ཨ། གཅིག་གཉིས་གསུམ། བརྒྱད་ཆ་གཅིག་བརྒྱད་ཆ་གཅིག་བརྒྱད་ཆ་གཅིག་བརྒྱད་ཆ་གསུམ། བརྒྱད་ཆ་གསུམ་དང་དེ་བརྒྱད་ཆ་ག་ཚོད་འདུག་བརྒྱད་ཆ་གཅིག་བརྒྱད་ཆ་གཉིས། བརྒྱད་ཆ་གསུམ། བརྒྱད་ཆ་བཞི། བརྒྱད་ཆ་ལྔ་འདུག་བརྒྱད་ཆ་གསུམ་དང་བརྒྱད་ཆ་ལྔ་ཆེ་ཆུང་བསྡུར་ཨ་ལབ་ན། ཨ་ནི་བརྒྱད་ཆ་ལྔ་ཆེ་བ་འདུག་ཨ། བརྒྱད་ཆ་གསུམ་ཆུང་བ་འདུག་ཨ། དེ་ནང་བཞིན་ངས་ཡང་དྲི་བ་གཞན་པ་ཅིག་སྐད་ཆ་དྲིས་པ་ཡིན་ན། བརྒྱད་ཆ་གཅིག་དང་བརྒྱད་ཆ་གསུམ་ག་གི་ཆེ་བ་རེད། བརྒྱད་ཆ་གསུམ་ཆེ་བ་རེད་བ། བརྒྱད་ཆ་གཅིག་དང་བརྒྱད་ཆ་བཞི་གང་གི་ཆེ་བ་རེད་ལབ་པ་ཡིན་ན་བརྒྱད་ཆ་བཞི་ཆེ་བ་རེད་དོ། ད་ཡང་འདི་ནང་བཞིན་དེ་དྲུག་ནང་དེ་ལ་གཟིགས་དང་། འདི་ག་ཚོད་རེད། དྲུག་ཆ་གཅིག་རེད་བ། དྲུག་ཆ་གཅིག་དང་དྲུག་ཆ་ལྔ། དྲུག་ཆ་གཅིག་དྲུག་ཆ་གཉིས། དྲུག་ཆ་གསུམ། དྲུག་ཆ་བཞི། དྲུག་ཆ་ལྔ། ག་གི་ཆེ་བ་འདུག་དྲུག་ཆ་ལྔ་ཆེ་བ་འདུག་བ། འདི་ནང་བཞིན་ངས་དྲི་བ་ཅིག་འགྱུར་བ་བཏང་པ་ཡིན་ན། དེ་གཟིགས་དང་། ད་དྲུག་ཆ་ག་ཚོད་བྱུང་། དྲུག་ཆ་གཅིག་དྲུག་ཆ་གཉིས། དྲུག་ཆ་གསུམ། དྲུག་ཆ་བཞི། དྲུག་ཆ་བཞི་དང་། དྲུག་ཆ་བཞི་དང་དྲུག་ཆ་གཉིས་བསྡུར་བ་ཡིན་ན་དྲུག་ཆ་བཞི་ཆེ་བ་རེད་དོ། དྲུག་ཆ་གཉིས་ཆུང་བ་རེད་དོ། ད་འདི་ནང་བཞིན་ངས་དྲི་བ་གཞན་པ་ཅིག་ལེན་པ་ཡིན་ན། དཔེར་ན་དེ་ལ་ཡང་བཞི་ཆ་དེ་ལེན་པ་ཡིན་ན། བཞི་ཆ་གསུམ་དང་བཞི་ཆ་གཅིག་གཉིས་བསྡུར་བ་ཡིན་ན་ག་གི་ཆེ་གི་རེད། བཞི་ཆ་གསུམ་དེ་ཆེ་གི་རེད་བ། བཞི་ཆ་གསུམ་དེ་མང་གི་རེད་བ། བཞི་ཆ་གཅིག་དེ་ཉུང་གི་རེད་བ། ད་དེ་གཟིགས་ཨ། ངས་དེ་ལ་ཡ། དཔེ་མཚོན་དེ་གའི་ཚང་མ་ལོ་གྲུ་ནང་ནང་འདུག་ཨ། འདི་གང་ཚང་ཧྲིལ་པོ་གཅིག་རེད་ད་དེ། ཧྲིལ་པོ་གཅིག་ཧྲིལ་པོ་གཅིག་དེ་དུམ་བུ་གཉིས་ལ་བགོ་བཤའ་རྒྱག་འདུག་ཨ། ཆ་སྙོམས་དུམ་བུ་གཉིས་ལ། དེ་ནས་ཆ་སྙོམས་དུམ་བུ་གསུམ་ལ་བགོ་བཤའ་རྒྱག་འདུག་ཨ། དེ་ཆ་སྙོམས་དུམ་བུ་བཞི་ལ་བགོ་བཤའ་རྒྱག་འདུག་ཨ། དེ་ཆ་སྙོམས་དུམ་བུ་ལྔ་ལ་བགོ་བཤའ་རྒྱག་ཡོད་རེད། དེ་ཆ་སྙོམས་དུམ་བུ་དྲུག་ལ་བགོ་བཤའ་རྒྱག་ཡོད་རེད། ད་ང་ཚོ་ཆེ་ཆུང་ཅིག་ལྟ་གི་ཡིན་ད། ཕྱེད་ཀ། ཕྱེད་ཀ་དེ་དང་གང་ཟག་གཅིག་ཆེ་ཆུང་བསྡུར་བ་ཡིན་ན་ཕྱེད་ཀ་དེ་ཆུང་བ་འདུག་བ། གཉིས་ཆ་གཅིག་དེ་ཆུང་བ་འདུག་བ། ད། གསུམ་ཆ་གཅིག་དང་གཉིས་ཆ་གཅིག་བསྡུར་བ་ཡིན་ན། ཨ་ནི་ག་གི་ཆེ་བ་འདུག་གཉིས་ཆ་གཅིག་ཆེ་བ་འདུག་བ། གསུམ་ཆ་གཅིག་ཆུང་བ་འདུག་བ་དེ། གཟིགས་དང་། བཞི་ཆ་གཅིག་དང་གསུམ་ཆ་གཅིག་བསྡུར་བ་ཡིན་ན། བཞི་ཆ་གཅིག་ཆུང་བ་འདུག་བ། ད་དེ་འདྲའི་བསྡུར་གྱི་བསྡུར་གྱི། ཕྱེད་ཀ་ལས་གསུམ་ཆ་གཅིག་ཆུང་བ་འདུག་གསུམ་ཆ་གཅིག་ལས་བཞི་ཆ་གཅིག་ཆུང་བ་འདུག་བཞི་ཆ་གཅིག་ལས་ལྔ་ཆ་གཅིག་ཆུང་བ་འདུག་བ། ལྔ་ཆ་གཅིག་ལས་གཟིགས་དང་དྲུག་ཆ་གཅིག་ཆུང་བ་འདུག་བ། བྱས་དུས་ཁྱེད་རང་གིས་ངས་དེ་འགྲེལ་བཤད་རྒྱག་དུས་ཁྱེད་རང་དོ་སྣང་ག་རེ་བྱུང་སོང་། སེམས་ལ་བཞག་དེ་ནང་བཞིན་གལ་ཏེ་ངས་སྒོར་དབྱིབས་གཅིག་ཆ་སྙོམས་དུམ་བུ་ལ་བགོས་པ་ཡིན་ན། འདི་སྒོར་དབྱིབས་འདི་ཧྲིལ་པོ་རེད་བ་གང་ཚང་གཅིག་འདི་སྒོར་དབྱིབས་འདི་ཆ་སྙོམས་དུམ་བུ་གཉིས་ལ་བགོས་འདུག་བ། ཕྱེད་ཀ་ཕྱེད་ཀ་ཟེར་གྱི་རེད་བ། སྒོར་དབྱིབས་འདི་ཆ་སྙོམས་དུམ་བུ་གསུམ་ལ་བགོས་འདུག་བ། གསུམ་ཆ་གཅིག་གསུམ་ཆ་གཅིག་གསུམ་ཆ་གཅིག་ཟེར་གྱི་རེད་བ། སྒོར་དབྱིབས་འདི་ལ་གཟིགས་དང་། ཆ་སྙོམས་དུམ་བུ་ག་ཚོད་ལ་བགོས་འདུག་ཆ་སྙོམས་དུམ་བུ་བཞི་ལ་བགོས་འདུག་ཨ། ད་ང་ཚོ་ཆེ་ཆུང་བསྡུར་གྱི་ཡིན་ད། གང་ཚང་གཅིག་དང་གཉིས་ཆ་གཅིག་བསྡུར་བ་ཡིན་ན། ཚོན་ཁྲ་དམར་པོ་དེ་ལེན། གང་ཚང་གཅིག་དང་གཉིས་ཆ་གཅིག་བསྡུར་བ་ཡིན་ན། གང་ཚང་གཅིག་ཆེ་ཡིན་པ་རེད་བ། གཉིས་ཆ་གཅིག་ཆུང་བ་འདུག་ཨ། ད་ང་ཚོ་གཉིས་ཆ་གཅིག་དང་གསུམ་ཆ་གཅིག་བསྡུར་གྱི་ཡིན་ད། དེ་གསུམ་ཆ་གཅིག་རེད་བ། དེ་གཉིས་ཆ་གཅིག་རེད། དེ་བསྡུར་བ་ཡིན་ན་ཆེ་ཆུང་བསྡུར་བ་ཡིན་ན་གཟིགས་ཡ་ཆེ་ཆུང་བསྡུར་དུས། ངས་དེ་གཉིས་གཅིག་པ་བཞག་སོང་ཨ། ད་དེ་གཟིགས་དང་། གཉིས་ཆ་གཅིག་དེ་ཆེ་བ་འདུག་ཨ། གསུམ་ཆ་གཅིག་ཆུང་བ་འདུག་ཨ། དེ་ནང་བཞིན། ད་གསུམ་ཆ་གཅིག་དང་བཞི་ཆ་གཅིག་བསྡུར་བ་ཡིན་ན། ག་གི་ཆེ་བ་འདུག་བཞི་ཆ་གཅིག་ཆུང་བ་འདུག་ཨ། གསུམ་ཆ་གཅིག་ཆེ་བ་འདུག་ཨ། བྱས་ཙང་ཁྱེད་རང་གིས་དེའི་སྔོན་ལ་ཡ་དྲི་བ་ཅིག་བསྐུལ་སོང་ཨ། ད་ལྟ་དྲི་བ་ཅིག་བསྐུལ་གྱི་ཡོད། ཁྱེད་རང་གིས་དོ་སྣང་ག་རེ་བྱུང་སོང་། གལ་ཏེ་བཞི་ཆ་གཅིག་དང་གཉིས་ཆ་གཅིག་བསྡུར་བ་ཡིན་ནའི་ཡང་བཞི་ཆ་གཅིག་ཆུང་བ་འདུག་ཨ། གཉིས་ཆ་གཅིག་ཆེ་བ་འདུག་ཨ། དེ་ནང་བཞིན་དེ་ལ་གཟིགས་དང་། དྲུག་ཆ་གཅིག་དང་གསུམ་ཆ་གཅིག་བསྡུར་བ་ཡིན་ན། དྲུག་ཆ་གཅིག་ཆུང་བ་འདུག་ཨ། གསུམ་ཆ་གཅིག་ཆེ་བ་འདུག་ཨ། ཅི་སྟེ་ཁྱེད་རང་གིས་དོ་སྣང་ག་རེ་བྱུང་སོང་། ད་ང་ཚོ་ཤོག་ངོས་ཀྱི་རྩིས་དཔེ་དང་པོ་དེ་ཀློག་གི་ཡིན་ད། དེ་ལ་ག་བྲིས་འདུག་དེ་ལ་ཡ་ཨ་ལེ་དང་པོ། པར་གཉིས་འདུག་ཨ། པར་དང་པོ་ནང་ལ་ཡ། སྒོར་ཐིག་དང་པོ་ནང་ལ་ཡ་གང་ཚང་གཅིག་ཆ་སྙོམས་དུམ་བུ་བཞི་ལ་བགོས་པའི་ཆ་ཤས་གསུམ་ལ་ཚོན་བཏང་ཤག་གཉིས་པ་དེ་གང་ཚང་གཅིག་ཆ་སྙོམས་དུམ་བུ་བཞི་ལ་བགོས་ནས་ཆ་ཤས་གཉིས་ལ་ཚོན་བཏང་ཤག་བྱས་ན། གང་གི་དེ་ཆེ་བ་འདུག་བཞི་ཆ་གསུམ་དེ་ཆེ་བ་འདུག་བཞི་ཆ་གཉིས་དེ་ཆེ་བ་འདུག་པར་ལ་ཡག་པོ་གཟིགས། ཁྱེད་རང་གིས་ཆེ་བ་དེ་ལ་ཡ་ཆེ་རྟགས་ཅིག་སྐྱོན། ད་འདི་རྗེས་ཀྱི་རྩིས་དཔེ་དེ་གཟིགས་དང་། བརྒྱད་ཆ་བཞི། བརྒྱད་ཆ་དྲུག་དེ་གཉིས་ནང་ནས་གང་གི་ཆེ་བ་ཆགས་ཀྱི་རེད། བརྒྱད་ཆ་དྲུག་དེ་ཆེ་བ་ཆགས་ཀྱི་རེད་བ། བྱས་ཙང་བརྒྱད་ཆ་དྲུག་ཆེ་བ་ཆགས་དགོས་ཡ་རྒྱུ་མཚན་ག་རེ་རེད། ཁྱེད་རང་གིས་འདི་སྔོན་གྱི་རྩིས་དཔེ་དེ་ལ་ཡ་གཟིགས། བརྙན་འཕྲིན་ནང་ལ་ཡ་གཟིགས་ཡིན་པ་དེ་ལ་ཡ་དོ་སྣང་ཡག་པོ་ཞིག་གནང་དང་། བརྒྱད་ཆ་དྲུག་དེ་ཆེ་དགོས་ཡ་རྒྱུ་མཚན་དེ་ཁྱེད་རང་ཧ་གོ་གི་རེད། ད་གང་ལྟར་ཡིག་ཕྲེང་ཅིག་འདུག་བ། འོ་དེ་ང་ཚོ་ཀློག་གི་ཡིན་ད། བགྲང་བྱ་གཉིས་ཀྱི་མ་ཆ་གཅིག་པ་ཡིན་ན། བུ་ཆ་ཆེ་བའི་བགྲང་བྱ་དེ་ཆེ་བ་ཡིན། བྱས་ཙང་འདི་སེམས་ལ་བཞག་ཨ་ནི། ཆེ་བ་དང་ཆུང་བ་ལམ་སང་དབྱེ་འབྱེད་བྱེད་ཐུབ་འདུག་ཨ། ད་རྩིས་དཔེ་གཉིས་པ་དེ་གཟིགས་དང་། རྩིས་དཔེ་གཉིས་པ་དེ་ལ་ཡ། དྲི་བ་དང་པོ་དེ་ལ་གཉིས་ཆ་གཅིག་དང་གསུམ་ཆ་གཅིག་སྤྲད་བཞག་ཨ་ནི། དེ་གཉིས་ཆ་གཅིག་ནི་གསུམ་ཆ་གཅིག་ལས་ཆེ་བ་ཡིན་ཟེར་ན་བྲིས་འདུག་ཨ། ཆེ་བ་ཡིན་དགོས་རྒྱུ་མཚན་འདི་ཁྱེད་རང་གི་བརྙན་འཕྲིན་དེ་ལ་གཟིགས་དང་། གཉིས་ཆ་གཅིག་དེ་གསུམ་ཆ་གཅིག་ལ་ག་ཅི་ནས་ཆེ་བ་རེད་དོ། འདི་ནང་བཞིན་དྲི་བ་གཉིས་པ་འདི། བཞི་ཆ་གཅིག་ནི་གསུམ་ཆ་གཅིག་ལས་ཆུང་བ་ཡིན། བཞི་ཆ་གཅིག་ནི་གསུམ་ཆ་གཅིག་ལས་ཆུང་བ་ཡིན་འདི་བརྙན་འཕྲིན་གྱི། དེ་ལ་ཡ་བང་རིམ་ཡག་པོ་གཟིགས། ཁྱེད་རང་གིས་བཞི་ཆ་གཅིག་དེ་གསུམ་ཆ་གཅིག་ལས་ཆུང་བ་ཡིན་པའི་གི་རྒྱུ་མཚན་ཧ་གོ་བ་བྱས། ཨ་ནི་གཞི་ནས་ཆེ་རྟགས་དང་ཆུང་རྟགས་སྐྱོན་ཨ། ད་དྲི་བ་གསུམ་པ་འདི་བཞི་ཆ་གསུམ། ལྔ་ཆ་གསུམ། བཞི་ཆ་གསུམ་ནི་ལྔ་ཆ་གསུམ་ལས་ཆེ་བ་ཡིན། ད་འདིའི་འཁྲིས་ཀྱི་སྒོར་ཐིག་ནང་ལ་ཡ་ཡིག་ཕྲེང་ཁ་ཤས་ཤིག་བྲིས་འདུག་བ། འདི་ང་ཚོ་ཀློག་གི་ཡིན་ད། གང་ལྟར་མདོར་བསྡུས་པ་ཡིན་ན་ག་རེ་ཟེར་གྱི་ཡོད་རེད། བགྲང་བྱ་གཉིས་ཀྱི་བུ་ཆ་གཅིག་པ་ཡིན་ན། མ་ཆ་ཆུང་བའི་བགྲང་བྱ་དེ་ཆེ་བ་ཡིན། མདོར་བསྡུས་ན་འདི་ཟེར་གྱི་ཡོད་རེད། འདིའི་འོག་གི་དེ་ལ་ཡ་ཆེ་རྟགས་ཆུང་རྟགས་བརྒྱབ་ནས་དྲི་བ་ཁ་ཤས་ཤིག་སྤྲད་འདུག་ཨ། ཁྱེད་རང་འདི་འགྲིག་འདུག་འགྲིག་མི་འདུག་ཁྱེད་རང་ངོས་ནས་བསམ་བློ་བཏང་ཨ། ཤོག་ངོས་ཀྱི་གཤམ་གཤམ་མ་གི་ལ་ཡ་དྲི་བ་གསུམ་ལ་ཡ་ལན་བྲིས་ཤག་ད་ང་ཚོ་དེ་ལ་ཡ་བསམ་བློ་ཞིག་བཏང་གི་ཡིན་ད། དང་པོ་དེ་ལ་ག་རེ་བྲིས་འདུག་ལྔ་ཆ་གཉིས་ལྔ་ཆ་གཅིག་སྤྲད་འདུག་ཨ། ཨ་ནི་ཆེ་རྟགས་དེ་ལྔ་ཆ་གཉིས་དེ་ལ་ཡ་བྲིས་འདུག་ཨ། ལྔ་ཆ་གཉིས་ནི་ལྔ་ཆ་གཅིག་ལས་ཆེ་བ་ཡིན་བྲིས་འདུག་ཨ། བྱས་དུས་ཁྱེད་རང་གིས་ག་པར་བསམ་བློ་བཏང་དགོས་རེད། མ་ཆ་དེ་ལ་བསམ་བློ་བཏང་དགོས་རེད་བ། མ་ཆ་དེ་གཅིག་པ་རེད་ཤག་བྱས་ན་བུ་ཆ་ཆེ་བ་དེ་ཆེ་བ་རེད་ཤག་ཟེར་བྲིས་འདུག་ཨ། ད་དྲི་བ་གཉིས་པ་དེ་གཟིགས་དང་། དེ་ལ་ཡང་། དྲུག་ཆ་བཞི། དྲུག་ཆ་ལྔ། ཡང་མ་ཆ་གཅིག་པ་རེད་ཤག་མ་ཆ་གཅིག་པ་ཡིན་པའི་སྐབས་ལ་ཡང་ཁྱེད་རང་གིས་བུ་ཆ་ལ་བསམ་བློ་བཏང་དགོས་རེད་བ། ཅན། བུ་ཆ་ཆེ་བ་དེ་ཆེ་བ་ཆགས་དུས་ལྔ་ཆ་དྲུག་དེ་ལྔ་ཆ་བཞི་ལས་ཆེ་བ་རེད་ཤག་བྲིས་ཤག་དྲི་བ་གསུམ་པ་དེ་ཡིན་ད། དགུ་ཆ་བདུན། དགུ་ཆ་ལྔ། གྲངས་འདི་གཉིས་བསྡུར་བའི་སྐབས་ལ་མ་ཆ་གཉིས་ཀ་གཅིག་པ་རེད་ཤག་བུ་ཆ་ལ་ལྟ་དང་། བུ་ཆ་བདུན་དེ་ཆེ་བ་ཆགས་ཀྱི་རེད་བ། གཤམ་གྱི་སྦྱོང་ཚན་འདི་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། བགྲང་བྱའི་སློབ་ཚན་རྗེས་ལ་ཡ་བྱེད་སྒོ་ཁག་གཉིས་འདུག་བྱེད་སྒོ་དང་པོ་དེ་ག་རེ་འདུག་བགྲང་བྱ་ཀློག་པ་ཟེར་བྲིས་འདུག་ཨ། དེ་ལ་ཡ་ཀ་པ་དེ་ཀློག་ཡིན་ད། དགོས་ཆས་ལ་ཡ་ག་རེ་ག་རེ་དགོས་ཀྱི་འདུག་ཤོག་བྱང་དགོས་ཀྱི་འདུག་ཞ་སྨྱུག་ཐིག་ཤིང་བཅས་དགོས་ཀྱི་འདུག་ཁ་པ་དེ་གཟིགས་དང་། དགེ་རྒན་གྱིས་སློབ་མ་རྣམས་སྡེ་ཚན་འགར་བགོས་ཏེ། དགོས་ཆས་རྣམས་འགྲེམས་རྒྱུ་བྱས། ག་པ་དེ་གཟིགས་དང་། སྡེ་ཚན་སོ་སོས་དགེ་རྒན་གྱི་ལམ་སྟོན་ལྟར་ཚོན་ཁྲ་ཅན་གྱི་ཤོག་བྱང་རྣམས་དབྱིབས་སྣ་ཚོགས་སུ་གཏུབ། ང་པ་དེ། དབྱིབས་དེ་དག་ལ་ནག་གྲིབ་བཏང་ནས་བགྲང་བྱ་མི་འདྲ་བ་10་བཟོས། ཅ་པ་དེ། སྡེ་ཚན་གྱི་སློབ་མ་གཅིག་གིས་ཤོག་བྱང་རེ་འཕྱར་བ་ན། སྡེ་ཚན་གཞན་གྱི་སློབ་མ་ཚོས་བགྲང་བྱ་ཀློག་དགོས། དེ་ལྟར། སྡེ་ཚན་རེས་མོས་ཀྱིས་བགྲང་བྱ་10་པོ་ཆ་ཚང་ཀློག་དགོས། བྱས་ཙང་ཁྱེད་རང་ངོས་ནས་ཤོག་བྱང་བཟོ་དགོས་ཀྱི་འདུག་ཨ་ནི་དྲི་བ་འདི་གའི་ཚང་མ་ལོ་སྡེ་ཚན་གཉིས་ནང་ལ་ཡ་དྲི་བ་བསྐུར་བསྐུར་གྱི་ལན་འདེབས་བྱེད་ཀྱི་བྱེད་ཀྱི། དྲི་བ་10་ལ་ལན་འདེབས་ཚར་བ་དགོས་ཀྱི་འདུག་བ། འདི་གནང་རྒྱུ་བྱས། བྱེད་སྒོ་གཉིས་པ། རི་མོས་བགྲང་བྱ་མཚོན་པ་བྲིས་འདུག་བ། ཀ་པ་དེ་ཀློག་ཡིན་ད། དགོས་ཆས། ཤོག་བྱང་ལས་བཟོས་པའི་དབྱིབས་རིས་འགའ་ཞིག་དེའི་རྗེས་ལ་ག་རེ་དགོས་འདུག་བགྲང་བྱ་འགའ་ཞིག་དེ་ནས་ག་རེ་དགོས་འདུག་ཚོན་ཁྲ་ཅན་གྱི་ཞ་སྨྱུག་འགའ་ཞིག་དགོས་ཆས་འདི་གས་བྱས། ད་ཁ་པ་དེ་གཟིགས་ཨ། དགེ་རྒན་གྱིས་སློབ་མ་རྣམས་སྡེ་ཚན་འགའ་ཤས་སུ་བགོས་ཏེ། དགོས་ཆས་རྣམས་འགྲེམས་དགོས། ག་པ་དེ་གཟིགས་དང་། སྡེ་ཚན་ཁག་གིས་དབྱིབས་རིས་དེ་དག་ནང་འོས་འཚམ་གྱི་ཆ་ཤས་འགའ་ལ་ཚོན་བྱུགས་ཏེ་བགྲང་བྱ་བྲི་དགོས། ད་ཁྱེད་རང་ཚོ་གིས་རོ། ཤོག་བྱང་སྒང་ལ་ཡ་ཚོན་ཁྲ་བཏང་ནས་ཨ་ནི་དབྱིབས་རིས་ག་འདྲས་བཟོ་དགོས་ཡོད་མེད་དེ་དཔེ་མཚོན་བཏོན་འདུག་ཨ། དེ་འདྲའི་ནང་བཞིན་མང་པོ་ཅིག་བཟོས། རྗེས་ལ་ཁྱེད་རང་ག་རེ་གནང་དགོས་རེད། སོ་སོ་ལ་དབྱིབས་ག་རེ་རག་པའི་གི་བགྲང་བྱ་བྲིས་དགོས་ཀྱི་རེད། དེ་དང་པོ་དེ་གཟིགས་དང་། 16་ཆ་ནས་གསུམ་བྲིས་འདུག་ཨ། 16་ཆ་ནས་གསུམ་ཟེར་དུས་ག་ནི་16་ཆ་ནས་གསུམ་ཚོན་བཏང་དགོས་རེད་བ། བྱས་ཙང་འདི་ནང་བཞིན་ཁྱེད་རང་གིས་བྱེད་སྒོ་དེ་གནང་དགོས་ཀྱི་རེད། ད་ང་ཚོས་བགྲང་བྱ་སློབ་ཚན་འདི་སྦྱངས་ཚར་བའི་ རྗེས་ལ་ང་ཚོ་ག་རེ་ག་རེ་ཤེས་དགོས་ཀྱི་རེད། ཉུང་མཐའ་ལ་ཁྱེད་རང་གིས་དང་པོ་དེ་གཟིགས་ཨ། གྲངས་ཆའི་གོ་དོན་དེ་ཤེས་དགོས་ཀྱི་རེད། གཉིས་པ་དེ་གཟིགས་དང་། གྲངས་ཆ་བྲི་ཀློག་འཛིན་གྲྭ་གསུམ་པའི་ནང་ལ་ཡ་གྲངས་ཆ་མང་པོ་ཅིག་སྦྱང་གི་ཡོད་རེད། འདི་གའི་བྲི་ཀློག་དེ་ཤེས་དགོས་ཀྱི་རེད། གསུམ་པ་དེ་ལ་ཡ། གྲངས་ཆ་དཔེ་རིས་ནང་མཚོན་ཐུབ་པ་ཅིག་གནང་དགོས་ཀྱི་རེད། བཞི་པ་དེ་ལ། དཔེ་རིས་ནང་མཚོན་བཏང་བའི་ཆ་ཤས་ཀྱི་གྲངས་ཆ་བྲི་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ལྔ་པ་གཟིགས་དང་། མ་ཆ་གཅིག་པའི་གྲངས་ཆ་དང་བུ་ཆ་གཅིག་པའི་གྲངས་ཆ་ཁག་བསྡུར་ཐུབ་པ་ཅིག་བསྡུར་ཤེས་པ་ཅིག་དགོས་ཀྱི་ཡོད་རེད།